བོད་ཀྱི་རྡུང་ལེན་གླུ་གཞས་ཀྱི་སྒྱུ་རྩལ་ཡི་འཕེལ་རིམ་གྱི་ཁྲོད་དུ་མཛད་རྗེས་བླ་ན་མེད་པར་བཞག་ཡོད་པའི་གངས་ལྗོངས་ཁུ་བྱུག་སྔོན་མོ་ཞེས་སྙན་པའི་མིང་གི་བསྟོད་པ་ཐོབ་པའི་རྒན་རྡོ་སྦིས་ལགས། བོད་ཀྱི་རིག་གནས་འདི་ཡི་ཐུན་མོང་མ་ཡིན་པའི་སྙན་པའི་ངག་དང་བརྗིད་པའི་ཉམས་ཀྱིས་འཛམ་གླིང་གི་ཡུལ་གྲུ་སོ་སོ་ལ་སྙན་པའི་ཚན་པ་གྲགས་ཅན་སྐད་ངག་གི་དྲི་འགྱུར་ལ་འགྲན་ཟླ་བྲལ་བའི་གླུ་རྒྱལ་ཞེས་སྙན་པའི་མིང་གི་བསྟོད་པ་ཐོབ་པའི་རྒན་ཡ་དུང་། བོད་ཀྱི་འབྲོག་མིའི་ཁྱད་མཚར་གྱི་ཡོན་ཏན་འཛོམས་ཤིང་དྭངས་གཙང་གི་སྐད་ངག་དེ་ཡུལ་ཁ་བའི་གངས་ཅན་གྱི་ལྗོངས་འདི་ལ་བྱ་འཇོལ་མོ་ཡི་གསུང་སྐད་བཞིན་དུ་སྙན་པའི་རྒན་དར་མཚོ། སྙན་གྲགས་ཀྱི་དཔལ་ལྡན་དེ་དུས་རབས་ཀྱི་ཐུ་ལུང་གིས་ཅི་ཙམ་ཤོར་ཡང་བོད་པའི་ཕོ་གསར་ཡི་ཞི་དུལ་གྱི་རང་མདངས་དེ་ནམ་ཡང་མི་འཇམ་པའི་བོད་ལྗོངས་ལྷ་སའི་གནས་མཆོག་ལ་མཛངས་པའི་གི་ཡོན་ཏན་རྒྱས་པའི་རྒན་ནོར་བུ་བསམ་འགྲུབ། སྙན་མོའི་ངག་ལ་རང་དབང་ཐོབ་ཅིང་བརྗིད་པའི་དྲི་འགྱུར་ལ་རང་ཚོད་ཐོབ་པའི་མཛའ་བཤེས་ཀྱི་བདག་མོ། བོད་པའི་མཛངས་མ་རྒན་དབྱངས་ཅན་ལྷ་མཛེས། དུས་རབས་ཤིག་གི་ཕོ་ཉ། མི་རབས་ཤིག་གི་གླུ་བ། ལྟ་ན་ཁམས་པའི་ཕོ་རྒོད་ཀྱི་ཉམས་འགྱུར་ཕྱུག་ཅིང་ཉན་ན་སེང་གེ་རྒྱལ་པོའི་ངག་སྐད་དང་མཚུངས་པའི་རིག་པ་ཙམ་གྱིས་དགའ་བར་ཞུ་བའི་རྒན་རིག་དགའ་ལགས། གུས་པ་དང་བརྩོན་པ། རྒྱུད་དྲང་དང་བྱམས་སེམས་ཀྱི་མཛངས་མ་གི་ཡོན་ཏན་བརྒྱད་དང་ལྡན་ཞིང་སྐུ་གཟུགས་ཙ་རི་ཉི་མ། ཞལ་རས་ཁ་སང་ཟླ་བ། སེམས་པ་དྲི་མེད་ཤེལ་དཀར་ལས་ལྷག་པའི་སྙན་མོའི་ངག་ལ་བློ་དཀར་གྱི་མདངས་འཁོལ་བའི་རྒན་ཚེ་དབང་ལྷ་མོ། ཞི་དུལ་གྱི་རྒྱུད་ལ་ཡོན་ཏན་གྱི་བག་ཆགས་ཤིང་། འབྲོག་མོའི་གཤིས་ལ་མཛངས་མ་ཡི་མདོག་གསལ་བའི་སྙན་གྱི་བཞུ་དབྱངས་ཀྱི་འགྱུར་ཁུག་དེ། འབྲོག་པའི་མི་སེམས་ཀྱི་ལས་ལ་བརྩོན་ཞིང་གཞུང་དྲང་བའི་སྲོལ་རྒྱུན་དེ་དམར་མདངས་ཀྱི་ཁུ་ཚུར་ལ་རྒྱས་ཐུབ་པའི་རྒན་ལྷ་སྐྱིད། གདོད་མའི་དབྱངས་རྟ་དེ་དེང་རབས་ཀྱི་འགྲོས་དང་བསྟུན་ཞིང་། དེང་རབས་ཀྱི་འགྲོས་ལ་སྲོལ་རྒྱུན་གྱི་ཉམས་ཀྱིས་བརྒྱན་པའི་ཕོ་གསར་རྫིག་པོ། གླུ་ངག་སྙན་པོ། བྱ་སྤྱོད་བག་ཆགས་དང་ལྡན་པའི་རྒན་བ་ཆེན་དབང་རྒྱལ། ཕ་སྐད་གཙང་མ་ཞྭ་ལ་བརྒྱན་ཏེ་བོད་ལྭ་བག་ཆགས་ལུས་ལ་མཛེས། ཞི་བདེའི་ཡོན་ཏན་སྙིང་ལ་བཅངས་ནས། ཡ་རབས་གཙང་སྤྱོད་མིག་ལ་མཛེས། རིགས་ཞེན་འདུ་ཤེས་ཁོང་ལ་འཁྲུངས་ནས། སྲོལ་རྒྱུན་རིག་གནས་རྒྱུན་འཛིན་ལག་ཏུ་བསྟར་བའི་དེང་རབས་གཞོན་སྐྱེས་ཀུན་གྱི་མིག་དཔེ་དུ་རུང་བའི་ང་རང་གི་ཆེས་དགའ་ས་རྒན་ཞི་བསྟན། ཚང་མ་བཀྲ་ཤིས་བདེ་ལེགས། 抖音。